ཧེ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས་and བཀྲ་ཤིས་བདེ་ལེགས། Welcome back to the channel. སྔ་པོ་རེད་ཤག་ཆུ་ཚོད་7པ། ཨ་མ་ད་ལྟ་ཁ་ལག་འགྲོ་ཆུ་ཚོད་དེ་ཤག་ར། ང་ཚོ་ག་པར་འགྲོ་ཡིན་ན་ང་ཚོ་ཉི་མ་གསུམ་ཅིག་ད་ལྟ་ཕེ་མི་ལི་ཊི་རིབ་ཅིག་འགྲོ་ཡིན་ར། ང་ཚོ་དེ་ནས་དེ་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་འགྲོ་གི་རེད། ང་ཚོ་བོད་ཀྱི་ལ་ཁང་པ་གཡར་ཡོད་རེད་ཡ། དེ་མིན་གཙོ་བོ་ཊི་རིབ་དེ་ང་ཚོ་ཉི་མ་ད་ཆོན་ལས་ཆོན་སྐྱེ་ནས་ཆོན་ཨོ་ཚོ་གཉིས་སྐྱེ་ནས་བཞིན་ཡ། ང་ཚོ་ཊི་རིབ་བྱེད་འགྲོ་ཡ་ར་མ་རེད། ཨ་ནི་པ་ལ་སི་ད་རེད། ཨ་ནི་ང་ཚོ་ཕྲུ་གུ་གི་ཨ་མ་ལགས་ཡོད་ར། འདི་ཡོད་དོ་ང་ཚང་མ་མཉམ་པོ་ཨ་ནི་འགྲོ་དགོས་བསམ་རེད་ཡ། འོ་དེ་འདིར་ང་ཚོ་ཊི་རིབ་འགྲོ་ཡ་རེད་ལས་ཨ་ནི། ད་ལྟ་གནམ་གཤིས་དང་ཡ་མ་ཡ་ཚོད། གནམ་གཤིས་དེ་དང་གནམ་གཤིས་ད་ནི་རེ་ཞིག་ཞིག་ཁ་ཅིག་རང་། རང་འདྲི་ང་བོ་ལངས་ཁ་ཅིག་ལངས་ཁ་རེད། ཁུ་རུ་མ་ཁ་ཅིག་ཅག་ད་དེ། ད་དེ། ང་ཚོ་ཊི་རིབ་ག་དུ་རྟག་པར་ཨ་མ་ལགས་ཁ་ལག་བཟོས་དེ་རེད་ལེ། ང་ལེ་ཨ་མ་ལགས། དེ་ལེ། ང་ལེ། ཨ་མ་ལགས་དེ་ནི་ཨ་ལུ་བཟོས་དེ་ར། ཧོଇ་ཧོଇ་ཧོଇ་ཧོଇ། ཨ་ལུ་ད་ར་ཀ་བཟོས། ཕ་ལེ་རེད། ད་ང་ཚོ་ད་འོ་མང་ཆེ་འགྲོ་ང་ཚོ་གྲ་སྒྲིག་ཚར་ཡོད། འོ་ད་ཕྱིན་པ་ད་དེ་རིང་ད་ཅ་ལག་ཁ་ཤས་ཁ་ཤས་འདུག་ཨ་མ་ལ་འདི་བཟོས། འོ་འདི་བྱས་ཚར་རེད་ར། ད་ད་ཀོ་ཕི་ཞིག་འཐུང་གི་མ་ར། ཨོ་ད་ངའི་ཀོ་ཕི་ཚར་སོང་། ཁྱོད་ད་དེ་རིང་སྔ་ཞིག་ལངས་ཤིག་ཁོ་མོ་ཊ་ནང་ཉལ་རེད་འོ་ཞིན། ཧེ་ལོ་ལ་ཚང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙི་སྙིང་རྗེ་ར། ད་དེ་ཨ་མ་དང་ཕུ་རུ་མ། སྣུམ་དྲག་པ་ལས་སྐྲ་དེ་ཤ་ཆེ། ཞོགས་ཀས་ནི་ར། ཞོགས་ཀས་ནི། ཁྱེད་ང་ཚོ་ག་པར་འགྲོ་རེད་དེ་རིང་། འཆམ་འཆམ་འགྲོ་ལབ། འཆམ་འཆམ་འགྲོ་ལབ་ལ་ད། ཁྱོད་ད་པ་ལ་བྷི་རེག་ཕ་སི་ཊི་དེ་ར་དེ་ཁྱོད་ཨ་ཕ་དེ་བྷི་རེག་ཕ་སི་ཊི་ཁྱོད་ང་ཅི་པ། ད་རང་ག་དུས་ཟེར་གཅིག་ཟ། Okay, thank you. ཨ་ནི་ཅོ་ད་ད་བུ་མོ་རུ་མ་ལངས་རོགས་ལ། ཧེ་ལོ་ཨ་ཞང་། ཨ་ཞང་ཝེ་ཀི་ཝེ་ཀི་ལབ་ཁྱོད། དེ་རིང་ཅ་ལག་སྐྱེལ་འགྲོ་ཡ་རེད་ལ་ཡིན། ད་ངས་དང་པོ། རུ་མ་ཚོ་ཅ་ལག་བླུགས་ཡིན་པ་ལྟ་བ་ད། ཨོ་ཆ་བ་གི་ངོ་སྤྲོད་ད་ངོ་སྤྲོད། གནམ་གཤིས་ཨེ་འདྲ་རེད་འདུག་བྱས། ད་ངས་དང་པོ་ཅ་ལག་ཐེབས་ཏེ་ཞིག་ད་ཡིན་པ་ཡོད་ཅོ་ཐུ། རེམ་འདི་ནང་ད་ཡིན་ད་ར། ཨ་ནི་ཆོས་དབྱིངས་ཀྱི་ཅ་ལག་འདི་ནང་ད་ཡིན། དེ་སུཊ་ཀེས་དེ་ཆོས་དབྱིངས་དང་ང་ཚོ་ཚང་མ་མིག་སི་རེད་དེ་རིང་། ཉི་མ་གསུམ་ལ་རེད། ཁོ་ང་ད་ལྟ་ཀེ་རི་ལ་བླུགས་ཤེས་པ། ཁ་ཅིག་ན་ན་གཞན་པ་ཁོ་ལས་ཀ་བྱེད་བཅུག་མི་འདུག་ཡ་ཨ་མ་ང་ཚོ། ཨ་མ་ལས་ཀ་བྱེད་མ་བཅུག་ནི་ང་ཡི་རོགས་པ་བྱེད་བཅུག་མི་འདུག་ཡ། ཡ་ཁོ་ང་གཉིས་པོ་བསྡད་དགོས་ལས་བྱེད་ཡ། ནི་ཨ་མའི་ག་ལ་ཡོད་འདྲེ་ཡོད་དེ་འདྲེ། སྤྲད་ཤེས་པའི་ཚང་མ། དེ་ངས་ངེད་ལ་ཁ་རེ་ཕུ་ཊོ་མ་གི་ཡ་ཕུ་ཊོ་དེ་བ་ཅིག་ལ་དེ་བྱིན་ཟེར་ཁ་རེ། ང་ཚོའི་བྷི་རེ་ཌི་དེ་འཕྲོ་བརླག་འགྲོ་ཡ་འཕྲོ་བརླག་འགྲོ་བྱེད་ན་ཁོང་ཕུ་ཊོ་མ་གི་ཆུང་ཆུང་ཆུང་སྤྲད་བཞག་ཡོད་ཟེར་ར། འདི་རྗེས་ལ་ཡོད་སྙིང་རྗེ། བྱིའུ་དེ་ཚོ་ཡིན་བཞིན་ནི། ལྷག་པ་དགུ་འདུག་དེ་ཡ། འོང་བྱིན་ཡ། ཀྲིང་མོ་ཚ་ཚ། ཤ། མ་རྒན། ཨ་ནི་ང་ཚོ་རྒྱ་གར་ནས་འབྲི་ཤོག་ཤེས་སྐད་བཏང་རེད། भैया जी नमस्ते। नमस्ते भाई जी। भैया ना? भैया खुश है। खुश है? खुश है? ཨོ་ད་ཆོག་གི་ཡོང་ཚེ་ལས་སོ་ཡ། ཆུ་བ་ཟིན་གི་འདུག་ཡེ་དེ་ཆོ་ཀུན་གྱི་ལས་སོ། བུ་མོ་རུ་མ་དེ་དོ། ཆོ་དོ། ཁེས་དེ་གི་ཁམ་བུ་སིན་དུ་ཁྲིད་རེད་ད་རེས་ཊི་རིབ་ལ། གཉིད་བྲོ་ཟེར་ཅི་རེད། ང་གཉིད་བྲོ་སོ་ལ། ཧེ་ལོ། ཨ་མ་ལགས་དེ་ཨ་མ་རྡོ་རྗེ་རུ་མ་དེ་འདུག་འདུག་ཨོ་ད་ང་ཚོ་འགྲོ་ཡིན་པ། ཆུ་ཡན་མོ་ཊ་ནང་བླུགས་ཚར་ཡིན། ཚང་མ་ཚར་སོང་། ང་ཚོ་འགྲོ་ཡ་ད་ཚང་མ་གྲ་སྒྲིག་རེད། མོ་ཊ་རྒྱབ་དེ་གྲ་སྒྲིག་ཆགས་སོང་། མདུན་དེ་གྲ་སྒྲིག་ཆགས་སོང་། བྱི་རིལ་གྲ་སྒྲིག་ཆགས་སོང་། བྱི་རིལ་གཉིས་ཀ་གྲ་སྒྲིག་ཆགས་སོང་། ཅོ་ཟླ་བ་གྲ་སྒྲིག་ཆགས་སོང་། ད་ང་ཚོ་ནི་ད་ལྟ་ཆུ་ཚོད་1དང་སྐར་མ་40འགྲོ་གི་འདུག་ད་ང་ཚོ་དེ་རིང་ནང་མི་ཚང་མ་ཡོད་རེད་ཡ། བུ་མོ་སྒྲོལ་མ་སླེབས་ཡོད་རེད། ཨ་ནི་ཨ་མ་རྡོ་རྗེ་སྒྲོལ་མ་བྱས། ཨ་ནི་ཅོ་ཀུན་དགའ་བྱས་ཡ། ཁེས་དེ་གི་བུ་སྒྲོལ་མ་ང་ཅོ་ཟླ་བ་ཁེས་ཁ་རེ་དེ་ཁེས་དེ་གི་ཨོ་སེ་ཆོས་དབྱངས་ཁམ་བུ་སིན་དུ་ཚང་མ་སླེབས་ཡོད་ད་དེ་རིང་། ཅིག་ཆེ་མ་ས། ཆེ་མ་ས་ཅོ། ཆེ་མ་ས་ཅོ། དབུགས་ཆད་སོང་། དབུགས་ཆད་སོང་། ཡོད་མ་སོང་། ཨོ། ད་འདྲ་བྱས་རིང་པོ་རེད་འདུག moments later. ད་ང་ཚོ་སྣུམ་རྫོགས་རོགས་དུ་ཡོད་ཞབས་འདྲེན་ཞུས་ད། That means we need to fill up the petrol. ད་ནི་ཡང་ར་ཨིར་ཆུ་ད། Anytime. ཆུ་ད། སྣུམ་ད། ངུ་རེད། Turn right onto Benwerrin Sabine Road. མི་འདུག་འོ་ཡ། I don't know what's going on. ཡ་མ་ལེའོ་ཞོ་ད། You're giving us mental issue. Oh shit, ད་ཅི་བྱུང་མ་སོང་། འོ་དེ་རེད། སྐར་མ་9་ན་སླེབས་འདུག་ཅོ། ཅོ་ཏོ་རང་ལ་དེ་རེད། ཅོ་རང་སྣུམ་བླུགས་ས་རྒས་སོང་ནས་ཡིན། ཅོ་རང་ཅི་གང་ལ་ཅིག་དོ་ལེ་མ་རེད། ང་གང་ལ་འགྲོ་ས་ནི། ཡ་ང་ཚོ་འདུག་ཐོང་ན་ཐོང་ན་ཐོང་ན། ཐོང་ཐོང་། Okay, next time. ད་གི་ད་ལྟ་ཡང་ཧྭ་འགྲོ་དང་རྩྭ་ལྗང་གུ་གི་མ་འགྲོ་དེ་ཤི། རྩྭ་ལྗང་གུ་གི་མ་ག་གེ་མི་འདུག petrol station ག་གེ། ཁྱོད་ད་མ་ཤེས་ནི་ཡོ་འདི་བྱེད་ཀྱི་འདུག་ག་རེ། How am I supposed to know, man? You said it's like 10. 9 minutes. I said 9 minutes. Yeah, you said 9 minutes. Yes, no, I said 9 minutes. But that was like It's been more than 9 minutes. No, it's not. ད་ཀ་མ་རྫོགས་ན་ཡང་ང་ནི་ཁྱོད་ཁྲིད་ང་ར་འགྲོ་ཁོ་ཚོའི་སི་པེ་སི་གཅིག་གི་འདི་ན་བཙལ། ཁོ་ནི་ང་མ་རེད་ཅོ་དུམ་ད་རེད། ང་རང་ངས་མེད་ང་ར་ཁམ་བུ་ཡིན་དུ་འཛུལ་རོ། ཁམ་བུ་སུ་ཤ་ཕ་ཚོས། ད་ཨེ་ནི་ངས་ཅི་ལོན་འགྲོ་རེད་ཚང་མ། That's bad. It's a destination later འདུག་སྐར་མ་2་འདུག་པེ་ཊོལ་རྫོགས་འགྲོ་འདུག་པེ་ཊོལ་རྫོགས་འགྲོ་འདུག་ད་ཤི་སུམ་རྟགས་ཡོད། So ད། ད་ཅོ་ད་སྣུམ་བླུགས་ས་རུ་མི་འདུག་ད། འདུག་སྐད་ཆ་ནི་མ་སོང་ན། We fix that later. We enjoy this thing. Okay, all right. Bro, we fix first. དེ་ང་ཚོ་དེ་སླེབས་ད་དེ་ང་ཚོ་ཨེ་རིག་སན་ག་རེ་དེ་ཝ་ཊར་ཕོལ་ལ་དེ་རེད། མི་མང་པོ་དཔེ་སླེབས་དེ་རིང་དེ། དེ་ད། ད་ཚང་མ་ང་ཚོ་ཟ་ཡ་བཏུང་ཡ་རེད་མ། ཝའི། ཨ་ཆོ་ད་པར་རྒྱག་འདུག་ལེ། པ་ལག་པ་ནི་ལ་ཆོ། གུ་མ་ཚོ་རེད། ཅོ་གི་མོ་ཊ་ཁོང་ཚོ་ཕ་ཡོད་རེད། དེ་སིན་འབྲུ་དང་ཁམ་བུ། དེ་ཨེ་འདྲ་ཞིག་ན་ཅོ་ཆུང་གི་མོ་ཊ་གཡར་དུ་ར་ང་ཚོ་སྣུམ་ཉོ་འགྲོ་ར། མ་རེད། ད་ང་ཚོ་དེ་ཁ་ལག་གྲ་སྒྲིག་བྱེད་ས་སུ་ཨ་མེ། ཧུའི། ཨོ་སེ། དེ་ཅི་ཅོ་ཁོང་ཚོ་གི་སི་ཊབ་རེད། ཨོ་སེ། ཅོ་ཅོ་ཁོང་། ང་ཚོ་ཆོག་ཡོད་དེ། ཨོ་ཁེ། ད་ང་ཚོ་འདི་ཁ་ལག་ཟ་བསྡད་པ་རེད། ཀྲིང་མོ། བག་ལེབ། ཤ། ཤ། ཇ། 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 ཆུ། ཡུ་ཤང་བག་ལེབ། ཨ་ལུ་ཏ་ཀ། ཨ་མའི་ལག་པ་འདི་ག་རེ་ལ། ཤ། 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 མི། ཅི་ཀིན། ཅི་ཀིན་གྱི་གཅིག་དཀྲུག་ཅོ་དེ་གཅིག་དཀྲུག་དེ། གཅིག་དཀྲུག་མ་སྐྱེ་རེ་པེ་མང་པོ་འདུག་སྣུམ་སུ་མི་འདུག་ལ་རེད། གོ་བ་བུ་མོ་ར་མ་རེད། སྣུམ་བླུགས་ཚར་རེད། སྣུམ་བླུགས་ཚར། བུ་མོ་ར་མ་ཉེ་ཞིག་ལག་པ། ཅོ་ད་བ་གི་རང་ལ་པྲེང་བཟོས་སོ། སྣུམ་ཡོད་མ་སྣུམ་ཕུལ་རེད། ཨ་ཐང་གི་ཁ་ཆེན་སྐད་རྒྱག་ལ་ཏུང་ཏུང་ཏུང་། ཅོ་ལག་མོ་ར་ཡག་པོ་བཏང་མོ་ད་ལ་ང་ཇེའུ་རྒྱག་དུས་ད་འོ་འདི་ཐིག་ཆེན་ལོ་དེ་འོ་འདིར། རྔམ་སྐྲག་རོ་ཞིག་གིས་ཕུ་རུ་མ་ད་ཁོ་གཉིས་ཡིན་ད། ཁོ་གཉིས་ད་ལྟ་དེ་འདྲ་བྱེད་འདུག་ད་ཅོ་ཁོ་གཉིས་མོ་ཊ་ཡོད་མ་རེད་ས། ཅོ་ཁོ་གཉིས་སྣུམ་ཉོ་ལ་འགྲོ་རེད་ས། ག་བྱེད་ཅེ་ལེ། ང་ཚོའི་མོ་ཊ་ལ་བླུག་ཡ་རེད། མོ་ཊ་འཛེག་ཐུབ་མ་རེད་ས། ཨ་ས་བུ་རམ་བུ་རམ་ལ་ད། བུ་རམ་བུ་རམ། སོ་རྐང་གཉིས་བསྟན་ད་སོ་རྐང་གཉིས་ག་ཅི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 ག་ད་ང་ཚོ་ནི་མ་འགྲོ་ཁ་ཧྥེ་འགྲོ་ས་ཨ་ནི་ཤི་ནི་ང་ཚོ་ཨ་ནི་མ་འགྲོ་ཡིན་པ། ཆུ་དེ་ལ་འགྲོ་ཡ་རེད་ད། ནེག་སི་ཊི་དེ། དེ་ཟུར་དེ་ས་ཆ་ཞིག་འདུག་ཡ། ད་ཆུ་སྐྱིད་པོ་ཞིག་འདུག་ད་ང་ཚོ་ད་ལྟ་ད་གིན་ག་རེ་དེ་བ་དེ་ལ་ཁ་ལ། ད་ལྟ་ལོན་གྱི་འགྲམ་དེ་ལ་ང་ཚོ་ད་ལྟ་ང་ཚོ་ཨེ་པི་ཨེན་དེ་ཡོད། དེ་ཡང་སྐར་མ་20་འགྲོ་དགོས་འདུག་ག་ནས་ད་གིན་ཕ་གི་ལ་ངལ་གསོ་ཤེར་བྱ་བ་རྒྱག་ཡ་རག་མ་སོང་། འོ་འདི་དེ་ལ་ངལ་གསོ་ཞིག་རྒྱབ་ཨ་ནི་ང་ཚོ་དེ་ཡར་འགྲོ་ཡ་ཡིན། ད་ང་ཚོ་དེ་ས་ཆ་ཡག་པོ་ཞིག་སླེབས་སོང་། ས་ཆ་དེ་མིང་ལོན་རེད་ད། ད་ང་ཚོ་ནང་མི་ཚང་མ་དེ་ལ་བསྡད་ཡོད་རེད། ས་ཆ་ཡག་པོ་ཞིག་འདུག་པིག་ནིག་འདྲ་བོ་ཞིག་འདུག་དེ། ལ་རྒྱ་མཚོ་དེ་ཡག་པོ་འདུག་ར་ཕི། མི་ད་ས་ཆ་དེ་ཡག་པོ་འདུག་ཚང་མ་ལོ་ད་ད་ག་རེ་རྗེས་མ་འགྲོ་ན་ཤོག་ང་ཚོ་མཉམ་པོ། ཨོ། ང་ཚོ་མཉམ་པོ་ར། ང་ཚོ་མཉམ་པོ་ཤོག་ཝེ་ར་པི་ནས་ཆུ་ཚོད་1་དེ་ཆགས་འགྲོ་འདུག་ཡ། ས་ཆ་ཡག་པོ་འདུག་ཉི་མ་ཉིན་གང་དུས་ཚོད་སྟོང་པ་ཡོད་ན་ཡ། ཨ་ནི་ས་ཆ་དེ་མིང་ལོན་ལབ་འདུག LORNE། ལོན་ལབ་འདུག་འོན་ཏེ་ཡག་པོ་འདུག་ཡ། རང་སྐོར་ར་རྒྱག་ག་སླེབས་ན། ཆུ་དེ་ཚོ་ཡ་ཆུ་དེ་ཚོ་གཙང་མ་དཔེ་འདུག་ཡ། ཨ་ནི་དེ་ནས་པར་ཀིང་ནི་ཡག་པོ་འདུག་སྤུ་གུ་བསྡད་ས་རྩེད་མོ་རྩེ་ས་ནི་འདུག་ཡ་ཁྱི་པག་ནི་འདུག་དེ་ནི་ཨ་ནི་ཤོ་པིང་བྱེད་ས་རྒྱག་རྩེ་འདུག་དེ་ནི། ཨོ་ད་འཆམ་འཆམ་ཡིན་ན་ཡག་པོ་འདུག་ཆུ་ཚོད་1་ཆགས་ཏག་ཏག་རེད་ཤག་སྤུ་གུ་ཡོད་མཁན་ཚོ་ཡིན་ན། ང་ཚོ་ཁ་ལག་ཅིག་ཟ། ཨ་ནི་དེ་ནི་བི་ཌིའོ་ག་ཡི་གི་ཞུ་མ་རེད། དང་པོ་དེ་པེཊ་པུ་ཇ་བྱེད་ལས་དེ་རེད། དང་པོ་ག་རེ། གྲོགས་པོ་དེ་ཀྱང་ཆོན་ཆ་གཏོང་གི་འདུག་ཁ་ཆེ། ཨ་ཕ་ཡ་ས། ཁ་ཆེ། ཆ་གཏོང་གི་ར་མ་མ། ཨ་ཅེ་འོ་རེད་ཆ་རེད་ཆ། ཨོ་ཆ། ཆུ་རེད། འོ་མ་ད་ཆུ། བསྐོལ་རྒྱུ་རེད་བསྐོལ་རྒྱུ་རེད། དེ་དེ་མོ་ཡ་ཆེ། ཨ་མ། ཐམ་ནས་པར་རྒྱག་པ་རེད་ངས་ལས། ཐམ་ནས་པར་རྒྱག་ངས་ཕི་གེ། Marching, marching, penguin. ད་ང་ཚོ་ནི་ཡང་སྐོར་ར་རྒྱག་པ་བསམ་སེ་ངས་སྟོན་ངས་སྤུ་གུ་རྩེད་མོ་རྩེ་ས་ཕི་གེ་འདུག་དེ་ས་ཆ་དེ་འདྲ་འདུག་དེ་ཡིན་དེ་བ་ཡག་པོ་འདུག་སྐྱིད་པོ་ཧོ་རེ་ཞིག་འདུག་ད་ཕུ་རུ་མང་ཚོ་ཕི་གེ་ད་ལྟ་འགྲོ་དེ་ཤི་ཡ། སྐྱིད་པོ་རེད་དེ། སྐྱིད་པོ་འདུག་ཆུ་ཡག་པོ་འདུག་ད་ཁྱབ་ཁྱབ་ཏོག་པོ་འདུག་ད་ད་ལྟ་གནམ་གཤིས་ཡག་པོ་མི་འདུག་གཞན་པ་ང་ཚོ་དེ་བསྡད་ཕྱིན་པ། ད་ལྟ་ཆུ་ཚོད་3་དང་སྐར་མ་19་རེད་ཤག་ང་ཚོ་དངོས་གནས་ཅེག་ཨིན་དེ་ཆུ་ཚོད་2་པ་ལ་རེད། ད་ང་ཚོ་སྐོར་ར་རྒྱག་བསྡད་ཡིན་པ་དེ་བ་ལ། འོན་ཏེ་གི་ད་ད་ལྟ་ད་ཆུ་ཡན་དང་ཨོ་སེ་ད་ཆུ་རྒྱག་ཡ་མ་རེད། ད་བུ་མོ་སྒྲོལ་མ་དང་ད་ཁོང་ཚོ་མི་རྒན་པ་ཚོ་རྒྱག་ཡ་མི་འདུག་ཆུ་ཡོད་གྲང་མོ་དེ་བ། ཁོང་ཚོ་ཅ་ལག་ཉོས་ཚར་སོང་། ད་ང་ད་ག་སེ་ཚུར་གཅིག་ལེན་ཡས་མཚོ་ཞིག་སྟོན་དགོས་བསམ་ས། མཚོ་ཡོད་གཙང་མ་འདུག་མཚོ་དཔེ་གཙང་མ་འདུག་ཡོ། ནམ་རྒྱུན་མཚོ་དང་མ་འདྲ་བ་ཡོད་གཙང་མ་འདུག་ཡོ། འདི་ལོན་ལབ་དེ་རེད་ཤག་ཡོ། ལོན་དང་ཨེང་གལ་སི་འགྲམ་འགྲམ་ལ་ཡོད་ས་རེད་ཡོ། ཡ་ཨ་ནི་ད་ག་རང་རེད། ནི་རྗེས་མ་ད་ཁྱེད་རང་ཚོ་ག་རེ་བ་རེད། མེལ་བོན་ལ་བསྡད་མཁན་རོ། ཨ་ནི་གཡས་གཡོན་དེ་བ་ལ་ནི་གལ་སྲིད་རང་ཚོ་ཡང་མཚོ་ལྟ་བུ་ཐག་རེད་བ། འདི་གཡས་གཡོན་དེ་མཚོ་མང་པོ་འདུག་ང་ཚོ་གཡས་གཡོན་དེ་བ། ད་ཝེ་རི་པི་གི་ཡ་ཇི་ལོང་ས་ཡི་འགྲོ་ན་ད་མཚོ་འདི་ཚང་མ་མཚོ་ར། Great Ocean Road ལ་ང་འདི་ཡ་ཚང་མ་མཚོ་རེད་ད། འོ་འདི་མཚོ་འདི་ཡག་པོ་འདུག་ཡོ། ཡ་ཡ་ཚང་མ་ལ་ད། ད་ང་ཚོ་ཕེབས་ས་ང་སྒུག་བསྡད་བྱུང་ཚང་མ་ཡ། ད་ང་འདི་ཚར་ན་ང་ཚོ་ཡར་འགྲོ་བཞིན་ཡིན། འདི་ནི་ཕུ་རུ་མ་བི་རུ་ཤེར་རྒྱ་ར་མ་ས་ན་ཕུ་རུ་མ་ཡ་ཡ་མ་ཅིག་ལས་མང་པོ་བྱུང་ད་འཇི། འོ་འདི་གི་དེ་རིང་ངེད་ཀྱི་ཚང་མ་ངེད་སྐྱབས་བཞིན་འདུག་ཡ་ཡ་ཚང་མ་ལོ་ནི་ད་ག་རང་རེད། ད་ད་ནི་ང་ཚོ་མོ་ར་ད་ད་ཁོང་ཚོ་ཤོ་པིང་ཚར་ན་ང་ཚོ་ཡ་ད་ནི་ང་ཚོ་ཌི་རེག་ཁོ་རང་ཕར་ལ་འགྲོ་ཡིན། ཁ་ས་ང་ཚོ་ཁང་པ་ལ་ས་འགྲོ་གི་ཡིན། ཨ་ནི་རང་ཚོ་ལ་ཁ་ས་ཨེར་བི་ཨེན་བི་ཊུར་བྱེད་དགོས་མ་རེད། འོ་ལགས་སོ། རེད་རེད། ད་ཐ་མ་ནང་ཨེར་བི་ཨེན་བི་འགྲོ་རེད། ག་བ་རེད་རེད། ཨེར་བི་ཨེན་བི་ལ་འགྲོ་རེད། ཨེར་བི་ཨེན་བི། ཨ་མ་ལགས་དེ། ཨེར་བི་ཨེན་བི་ལ་འགྲོ་རེད་ཚང་མ་ལོ། བུ་མོ་འགྲོ་བའི་སྐད་ཅིག་ག་ལེ་ད། ཝའོ། སྐད་རིགས་དེ་ལས་བུ་མོ་རུ་མེད་སྐད་རིགས་ཐེག་པ་དེ། འགྲོ། ཨ་མ་ཁོ་ད་ད་དུ་ཤི་མ་སོན་དེ། ད་ཁོ་ལ་མ་འདྲི་ད་ཁོ་ལ་མ་ Oh my god ཕུ་རུ་མ་ད་ཨེ་སིམ་ཨེ་སིམ། བུ་མོ་རུ་མེད་ཀྱི་ཆོས་ཆོས་ལ་ཨེ་སིམ་ང་ནི་དྲི། ད་འགྲོ་ས་དེ་འགྲོ་ས། ང་ཚོ་དེ་ནས་ཕྱིན་ད་ཨེར་བི་ཨེན་བི་འགྲོ་དུས་ད་སྐར་མ་25་འདུག་ད་ང་ཚོ་ནས་ཡར་འགྲོ་དུས་སྐར་མ་25་འདུག་ང་ཚོ་དེ་ནས་ད་ལྟ་ད་གིན་སླེབས་ས་ལོན་ནས་ཡོད། ང་ཚོ་ནང་བར་དུ་འགྲོ་ན་སྐར་མ་24་ཞིག་འགྲོ་འདུག་ད་ལྟ་ད་དུས་བེ་སིག་ཚུར་ཕྱེད་ཀ་ཞིག་རེད་ཤག་ང་ཚོ་ཁ་ཆེ་ཡར་ན་གོང་དེ་ཆུང་བ་ན་ཡིན་ནའི་1100་རུ་ཞིག་ད་ཆོག་གོང་ཆུང་ཆུང་མ་རེད། ད་གོ་ཉི་མ་གསུམ་ལ། ཨ་ནི་སི་ཀུལ་ཧོ་ལི་ཌེ་བུག་བྱེད་ར་འོན་ཏེ་དེ་ད་ལྟ་གོང་ཆེ་ཡོད་ས་རེད་ཡ། འོན་ཏེ་གི་ཨ་ནི་ས་ཆ་ང་ཚོ་འགྲོ་ད་ལྟ་ཁང་པ་འདི་ད་ཡོད་ཡག་པོ་འདུག་ད་ངས་རང་ཚོ་ཡ་གང་སླེབས་པ་ཊུར་བྱེད་དགོས་ར་གར་ག་ཡོད་མེད་རུ་ཤོག See you guys there. ཡེ། ད་བེ་བེ་ད། ཝི། ད་ང་ཚོ་ས་ཆ་ཡ་མ་ཚོ་ཞིག་ཨོའེ་ད་འགྲོ་བསྡད་དོ། ཅོ་ཀུན་གེ་འདུག་ང་ཚོ་དེ་ཤེས་དྲག་པོ་འདུག་གོ་ལོ་གོ་ལོ་གོ། ཨོ་ད་ལས་སོ་ང་ཚོ་དེ། King Parrot welcome, open, no open fire ཟེར། ད་ང་ཚོ་དེ་ལས་སོ་ཡ། ད་ང་ཚོ་ཅ་ལག་སྟོན་དེ་ཡ། ད་ང་ཚོ་ཁང་པ་ནང་འགྲོ། ད་ང་ཚོ་ད་ལྟ་རུམ་དེ་དོ། རུམ་དེ་ཨེན་ཊི་རི་དེ་རེད་ཤག་ར། འགྲོ་བ་ད་དེ་ཅོ་ཀུན་གེ་དེ། དེ། དེ་ང་ཚོ་ལི་ཝིང་རུམ་རེད་ཤག་དེ་ལི་ཝིང་རུམ་རེད་ཤག་དེ་ནས་ཁྱེད་ཚོ་འགྲོ་ན་དེ་ལ་གསང་སྤྱོད་ཞིག་འདུག་དེ་ཡང་ཁྱེད་ཚོ་ནས་ཡང་འགྲོ་ན་དེ་ལ་རུམ་གཅིག་འདུག Oh, this room is nice, boy. Yeah. འདི་རུམ་ཡག་པོ་ཞིག་འདུག་འདི་ནས་འགྲོ་ན་དེ་ལ་རུམ་གསུམ་འདུག་རུམ་གསུམ་དང་ཉལ་ཆས་གསུམ། གཅིག་གཉིས་གསུམ་བཞི་འདུག་དེ་ལ་ཉལ་ཆས་བཞི་འདུག་ར། དེ་ལ་རུམ་གཅིག་འདུག་དེ་ལ་བེཌ་གཅིག་འདུག Yeah. ཅོ་ཀུན་གེ་ད་དེ་ཤིག་ཁ་སང་ཁོ་ཚོ་ཡི་དེ་ལ་ད་ཁོ་ཚོ་རྩེད་མོ་རྩེ་ས་རུ་དང་སུ་མིང་པུལ་རུ་ཡོད་ལ་ཤོ། དེ་ཕལ་ཆེར་ཁོ་རང་ཚོ་ཕེ་ཁ་ཁ་སེ་པ་རེཊ་ཡོད་ས་རེད། མཉམ་པོ་ཡོད་ས་རེད། ཨོ་ཡ། ཨ་ནི་ད་ག་རང་རེད། ཨ་ནི་ང་ཚོ་ནང་ལ་ནི་ཏག་ཏག་འབྱོར་སོང་། ལམ་ཁ་ལ་བདེ་པོ་ཐང་ཐང་འབྱོར་སོང་། རུམ་ཚོ་ཡག་པོ་འདུག་ར། གཙང་མ་གཙང་མ་འདུག་ཡག་པོ་བཟོས་ཤག་ཆེ་འདི་གི་དེ་ཆ་ས། ཐབ་ཚང་དེ་གཙང་མ་འདུག་ཐབ་ཚང་དེ། ཐབ་ཚང་དེ་འདུག་དེ་འདུག་ཐབ་ཚང་བཏུང་ཆུ་དེ། Yeah, it's nice. འདི་ནི་མ་རུམ་དེ་གཅིག་ཡོད་ས་རེད་ད། ཁོ་ཕྱི་ལོགས་ནས་འདི་རེད་ཤག་ང་ཚོ་དེ། ཁོ་ཚོ་ཡང་ཟ་རྒྱུ་ཡོད་རེད། ཟ་རྒྱུ་ཟ་རྒྱུ་ཡོད་རེད་ཆེ། བསྟན་འཛིན་ཆེན་སྐྱིད་པོ་བྱུང་སོང་། དེ་རིང་སྐྱིད་པོ་བྱུང་སོང་མ། སྙིང་རྗེ་ལ་ཕྱི་ལོགས་ཚོ་བསྟན་ཆ། Wow, so cute. འདིར་ལག་པ་འཆང་ག་འགྲོ་ཡ་རེད། ད་ཆེ་དུས་སེ། དེ་མི་ཁ་ཤས་ཨིན་ཇོའི་བྱེད་དེ་ཤ་ལི་ཞུ་སྐྱུ་བཏང་ལ་ཤོ་ཙི། ཨ་མོ། མེ་བཏང་། ཨོ་སེ། ག་རེ་བྱས་ཡེ། ཅ་ཧྥི་རི་ཇི་ལོག་སྟེ་བསྡད་དོ། དེ་འདྲ་ད་རྐྱང་རེད་ཤག་ཨ་མ། ཨ་མ། ཨ་མ། དེ་པེན་གིན་ཞེ་དྲག་གི་འདུག་དེ། ཨ་མ། ད་དེ་པེན་གིན་དེ་ཞེ་ན་ཚ་སི་དེ་རེད་ཤག་མི་དེ་ལ་དེ་ཚོ་ཡོད་མ་རེད། དེ་མི་དེ་ལ་དེ་ཚོ་ཡོད་མ་རེད་ཅེ། ཨ་ཅེ་ཅེ་ཁོ་ཙ་ཡིན་འདུག་པ། དེ་རིང་ཁོང་དང་ང་ཚོ་མོག་ཐུག་ཁྱེར་ཡོད་རེད། དེ་ཁ་སང་ཕྲོ་ཛན་བརྒྱབ་ར། མདང་དགོང་བཟོས། མདང་དགོང་ཕྲོ་ཛན་རྒྱག་ཨ་ནི་མོག་ཐུག་ཁྱེར་ལེ་རེད། པེ་ཙེ་རྒྱབ། ནའིས། དེ་ཅི་ཡ། ཨ་ནི་དེ་ཨིན་ཇོའི་ཞུ་ཞུ་དུ་ད་ཝེ་དེ། མ་སི་ཀ་ཊོ། ཨ་མ་རང་གཉིས་ཊོས་ཤིག་ད་ཡ། གཉིས། ཅེས། ཨོ་མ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 ། ཨ་མ་ཞིམ་ཏོག་ཞུ་དུང་ད་ག་གཉིས་ཀྱི། ཧེ་ལོ། མེ་བཏང་ཞོར་རེད། ཐབ་སྒང་ལ། དགོང་དག་དྲོ་དྲོ། ཁྱེད་ཚོ་ལ་ཡོད་ད་གོ་དེ། ཁྱེད་ཚོ་ལ་ཡ་མ་ད་ཅི་ཁོ་ར་ཁྱེད་ད་ཆུ་དེ་བཞིན་ད། ཡ་ད་མ་དེ་ཁོ་ཡང་ཁ་བཏབ་རྒྱུ་ད། ཡི་གེ་གཅིག་བཏབ་ས་འཇམ་པོ་ད་དེ་ཀ་ཐག་ས་ནས་ཨ་ཕ་འདི་ཀྲུང་དེ་རེད་ཆེ། ཚང་མ་དགོང་དག་ཌི་ནར་སྒུག་བསྡད་ཤག་ཆེ་དེ་དགོང་དག་ཁ་ལག་སྒུག་བསྡད་ཤག་དེ། ནང་མི་ཚང་མ་ལ་ཞལ་ལག་མཉེས་པོ་གནང་གོ། ལགས་སོ་ལགས་སོ་ལགས་སོ། ཨ་ཞང་ཞལ་ལག་མཉེས་པོ་གནང་གོ། ཨོ་ཞོ་ལ་ཀུ་ཅོ། རྨོ་མོ་ཞལ་ལག་མཉེས་པོ་གནང་གོ། ཨ་ཅི་སྙིང་རྗེ་ཡོད་དུ། རྨོ་མོ་ཞལ་ལག་མཉེས་པོ་གནང་གོ། ཨ་ཞང་། ད་ཨ་ཞང་ཁྲིད་ལ་འཇོག་རེད། ཁྲིད་ལ་འཇོག་ག་དུས་ནས་ཁྲིད་ལ་ག་རེ་ཟ་ནས་བཏུང་ནས་ཁྲིད་ལ་རེད། ཨ་ནེ། ཞལ་ལག་མཉེས་པོ་གནང་གོ། གཅིག་པ་གཅིག་རྐྱང་རེད་དེ། ཨོ། ད་སྤུ་གུ་ཉལ་ཚར་རེད། ད་མི་རྒན་པ་ཚོ་ཉལ་རེད། དེང་སང་སྤུ་གུ་མང་དྲགས་ལ་ད། ཨོ་ཡ་གཟུགས་པོ་སྤྲོད་རྒྱུ་ཏག་ཏག་རེད་ཚང་མ་ལོ། Good night ཚང་མ་ལ་གཟིམ་འཇག་གནང་གོ། སང་ཉིན་ཞོགས་ཀས་མཇལ་ཡོང་།